ནང་པ་སངས་རྒྱས་པའི་ཆོས་ཀྱིས་ང་ཚོ་དཔལ་འབྱོར་འཕེལ་རྒྱས་ལ་ཡང་གནོད་པ་བྱེད་ཀྱི་འདུག་ང་ཚོ་འཕེལ་རྒྱས་ཀྱི་བཀག་རྡོ་རེད་ཤག་དེ་མེད་པས་ན་ཁོ་རང་གི་ཞེ་པོ་ཅིག་འཇོན་མདོག་མདོག་ཆོ་མེད་པ་རང་རེད། འདི་ལྷ་སའི་གླིང་སྐྱིད་པོ་ལ་བསམ་བློ་བཏང་ན་ནང་པ་སངས་རྒྱས་པའི་ཆོས་ཀྱི་བཀའ་དྲིན་གྱིས་འདི་གཙུག་ལག་ཁང་རེད། པོ་ཏཱ་ལ་རེད། ར་མོ་ཆེ་རེད། སེ་འབྲས་དགེ་གསུམ་རེད། འདི་ཚོ་ལ་བརྟེན་ནས་ལོ་གཅིག་ལ་ཡ་ལྷ་སའི་གླིང་ལ་ཡ་ཡུལ་སྐོར་ཁོ་ན་གི་ཡོང་འབབ་ག་ཚོད་ཡོད་རེད། ལོ་གཅིག་གི་ནང་ལ་ཡ་ལྷ་སའི་གླིང་ལ་ཡ་འདི་ཚོ་ལ་བརྟེན་ནས་དད་ལྡན་གྱི་མང་ཚོགས་ག་ཚོད་ཡོང་གི་ཡོད་རེད། འཛམ་གླིང་གི་ཡུལ་སྐོར་བ་ག་ཚོད་ཡོང་གི་ཡོད་རེད། དེ་ཚོ་ལ་བརྟེན་ནས་དཔལ་འབྱོར་ག་ཚོད་ཅིག་བཟོ་ཐུབ་ཀྱི་ཡོད་རེད། དེ་ཆོས་ཀྱི་བཀའ་དྲིན་རེད་བ། དེ་ག་ནང་བཞིན་བོད་ཀྱི་ས་ཆ་ལ་ཡ་དགོན་པ་ཆེ་ཆེ་ཆུང་ཆུང་ཨ་ནི་ཡུལ་སྐོར་བྱེད་ས་དཔེ་མང་པོ་རེད། འཛམ་གླིང་གི་སྐྱེ་བོ་དེ་ཚོ་ག་རེ་རེད། བོད་ཀྱི་ས་གནས་ཀྱི་ཡུལ་སྲོལ་གོམས་གཤིས། ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་རིག་གནས། ཨ་ནི་འཛུགས་སྐྲུན་གྱི་རིག་གནས། ཁོང་ཚོའི་མི་ཡི་ག་རེ་ཟེར་དགོས་རེད། གཤིས་ཀ་མི་གི་སེམས་ཀྱི་དད་པ། དེ་གས་ལ་ཡང་ཁོ་རང་ཚོ་དགའ་བོ་ཡོད་པ་ཡིན་ཙང་ཡུལ་སྐོར་ཡོང་བསྡད་ཀྱི་ཡོད་རེད་བ། མ་གཞི་བོད་ཀྱི་སྣོད་ཀྱི་འཇིག་རྟེན་བཅུད་སེམས་ཅན་བ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་རེད། དེ་ཆོས་ཀྱི་བཀའ་དྲིན་རེད། ད་ག་ནང་བཞིན་དེ་ད་ང་ཚོ་གཙུག་ལག་ཁང་གི་མདུན་རྒྱབ་གཡས་གཡོན་ཕྱོགས་བཞི་མཚམས་བརྒྱད་ལ་ཡང་ག་འདྲས་ཀྱི་ཚོང་ཁང་མང་པོ་ཅིག་འདུག་འོ་འདི་གའི་ཚང་མ་ཡང་ཁོ་རང་ཐོད་སྣུམ་པ་མ་བཀའ་དྲིན་རེད་བ། ང་ཚོ་གཙུག་ལག་ཁང་དང་པོ་ཏཱ་ལ་འདི་ཚོ་ལ་བརྟེན་ནས་དཔེ་མི་སྲིད་པའི་ཡོང་འབབ་བཟོ་ཐུབ་ཀྱི་རེད། ད་ག་ནང་བཞིན་ཚོང་རྒྱབ་མཁན་གྱི་ངོས་ནས་བཤད་པ་ཡིན་ན་ཡང་བོད་ཀྱི་ས་ཆ་ལ་ཡ་ད་དཔེ་ཐམ་ཀ་བྲིས་མཁན་ཐམ་ཀ་བཙོང་མཁན། སྐུ་འདྲ་བཟོ་མཁན་སྐུ་འདྲ་བཙོང་མཁན། ད་ག་ནང་བཞིན་གྱི་ད་དཔེ་ཆོས་ལུགས་དང་འབྲེལ་བའི་གི་ཐོན་རྫས་དཔེ་མི་སྲིད་པའི་མང་པོ་ཡོད་རེད། མང་ཚོགས་མང་པོ་ཅིག་འདི་ལ་བརྟེན་ནས་འཚོ་བ་སྐྱེལ་གྱི་ཡོད། དེ་ཡང་ཆོས་ཀྱི་བཀའ་དྲིན་རེད། ད་དེང་སང་ག་རེ་བྱེད་དགོས་རེད། འོ་ད་ཆོས་ཟེར་ཡ་དེ་དགོས་ཀྱི་མི་འདུག་ཆོས་ཀྱིས་དཔལ་འབྱོར་འཕེལ་རྒྱས་ལ་ཡང་གནོད་པ་བྱེད་ཀྱི་འདུག་ད་དེ་རྒྱུ་མཚན་རྩ་བ་ཉིད་ནས་མེད་པ་ཡང་མ་རེད། དྲང་མོ་ཞུས་པ་ཡིན་ན་ཆོས་ཟེར་ཡ་དེ་ལ་གོ་བ་ཡག་པོ་ལེན་མ་ཤེས་པ་ཡིན་ན་དཔལ་འབྱོར་འཕེལ་རྒྱས་ལ་ཡང་གནོད་པ་འགྲོ་གི་རེད། བདག་ཅག་སྟོན་པས་གསུངས་པ་རེད། ཆོས་ཐམས་ཅད་མི་རྟག་པ་རེད། འདུས་བྱས་ཐམས་ཅད་མི་རྟག་པ་རེད་གསུང་གི་ཡོད་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད་ཟེར་གྱི་ཡོད་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད་ཟེར་གྱི་ཡོད་རེད། གོ་བ་ཡག་པོ་ལེན་དགོས་རེད་བ། འདུས་བྱས་ཐམས་ཅད་མི་རྟག་པ་རེད་ཟེར་ནས་ཁྱེད་རང་ད་མདོར་ན་ཉི་མ་གཅིག་གི་ཚེ་ལ་རྫོགས་འགྲོ་གི་རེད། མི་རྟག་པ་རེད། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་ཡོད་རེད། ང་ཚོ་ཉི་མ་གཅིག་གི་ཚེ་ལ་ཤི་འགྲོ་གི་རེད། ད་ཚོང་རྒྱབ་ཆོ་མི་འདུག་དཔལ་འབྱོར་འགྲོ་ཆོ་མི་འདུག་ཟེར་གྱི་ཡོད་རེད། དེ་རྩ་བ་ཉིད་ནས་མ་རེད། དེ་ག་རེ་རེད། ནང་པ་སངས་རྒྱས་པའི་ཆོས་ལ་གོ་བ་མེད་པའི་རྟགས་རེད། གལ་སྲིད་རྟག་པ་ཡིན་ན། ག་རེ་རེད། ང་ཚོས་ཀྱི་ཚོང་རྒྱག་དགོས་ཀྱི་མ་རེད། རྟག་པ་ཡིན་ན་འགྱུར་བ་ཡོད་མ་རེད། ཟད་འགྲོ་བ་ཡོད་མ་རེད། རྫོགས་འགྲོ་བ་ཡོད་མ་རེད། རེད་པ། ཁོ་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་སྐད་ཅིག་མ་སྐད་ཅིག་མ་ཁོ་འགྱུར་བ་འགྲོ་གི་ཡོད་པ་ཡིན་པའི་རྒྱུ་མཚན་གྱིས་ང་ཚོས་ཚོང་རྒྱག་དགོས་ཀྱི་རེད་པ། རེད་མ་རེད། འོ་ཡ། ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད། ཁ་ཤས་ཅིག་གིས་འོ་ད་ཐམས་ཅད་སྟོང་པ་ཡིན་ས་རེད། ཁྱེད་རང་སྟོང་པ་ང་སྟོང་པ། ད་སྟོང་པ་ཡིན་པ་ཡིན་ན་ང་ཚོས་ཚོང་རྒྱབ་ཀྱི་ག་རེ་བྱེད་དགོས་རེད། དེ་འདྲས་མ་རེད། ཆོས་ཐམས་ཅད་སྟོང་པ་རེད་ཟེར་དུས་རྟེན་འབྲེལ་གོ་བ་དེ་སླེབས་ཀྱི་ཡོད་རེད། ཁོ་རང་རྟེན་འབྲེལ་ཡིན་པ་ཡིན་ཙང་སྟོང་པ་རེད། སྟོང་པ་ཟེར་དུས་ཁོ་རང་ཁང་མིག་སྟོང་པ་ནང་བཞིན་བར་སྣང་སྟོང་པ་ནང་བཞིན་མ་རེད། སྟོང་པ་ཟེར་དུས་ཁོ་རང་བདེན་པར་གྲུབ་པའི་སྟོང་པ། རང་ངོས་ནས་ཅི་གང་ཡོད་མ་རེད། རང་ཚུགས་ཐུབ་པ་ཡོད་མ་རེད། གཞན་ལ་བརྟེན་དགོས་ཀྱི་རེད། གཅིག་གིས་གཅིག་ལ་བརྟེན་དགོས་རེད་དེ། དེ་འདྲའི་མི་མང་པོ་འདུག་ཁོང་ཚོ་ག་རེ་རེད། ཁོང་ཚོ་ཁྲོམ་ར་ལ་བརྟེན་གྱི་ཡོད་རེད། ཁྲོམ་རས་ཁོང་ཚོ་ལ་བརྟེན་གྱི་ཡོད་རེད། ཐོན་རྫས་ཀྱི་འཛད་སྤྱོད་པ་ལ་བརྟེན་གྱི་ཡོད་རེད། འཛད་སྤྱོད་པས་ཐོན་རྫས་བཟོ་མཁན་ལ་བརྟེན་གྱི་ཡོད་རེད། མདོར་ན་གཅིག་གིས་གཅིག་ལ་བརྟེན་པ་ཡིན་ཙང་དེ་ལ་ཡང་རྟེན་འབྲེལ་ཟེར་གྱི་ཡོད་རེད། གོ་སོང་ང་། ད་རེད་འདུག་ག་ཨ་ནི་སྟོང་ཉིད་ཡིན་པའི་རྒྱུ་མཚན་གཅིག་རྟེན་འབྲེལ་རེད་འདུག་ག་ད་རྟེན་འབྲེལ་ཡིན་པའི་རྒྱུ་མཚན་གཅིག་ཚོང་རྒྱག་དགོས་ཀྱི་འདུག་ག་དེ་ཡིན་དུས་ཆོས་ལ་གོ་བ་ཡག་པོ་ལེན་ན་ང་ཚོ་ཚོང་ལ་ཡ་ཆོས་ནས་དཔལ་འབྱོར་ལ་ཡ་ཆོས་ནས་གནོད་པ་ཡོད་མ་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད་ཟེར་གྱི་ཡོད་རེད། ད་སྡུག་བསྔལ་བ་རེད། དཔལ་འབྱོར་སྒྲུབ་ག་རེ་བྱེད་དགོས་རེད། སོ་སོ་རྒྱུ་ཆེན་པོ་ཆགས་ན་སོ་སོ་སྐྱིད་པོ་ཡོད་མ་རེད། སྡུག་བསྔལ་བ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཁྱེད་རང་རྒྱུ་གིས་བཟོས་པ་མ་རེད། དཔལ་འབྱོར་གྱིས་བཟོས་པ་མ་རེད། དངོས་གནས་དྲང་གནས་སྡུག་བསྔལ་བ་ཡོང་པའི་གི་རྩ་བ་དེ་ག་བར་ཐུག་བསྡད་པ་རེད། ལས་དང་ཉོན་མོངས་རེད། ལས་དང་ཉོན་མོངས་ཀྱི་རྩ་བ་ག་བར་ཐུག་བསྡད་པ་རེད། རྒྱུ་ལ་ཐུག་གི་ཡོད་མ་རེད། དཔལ་འབྱོར་ཐུག་གི་ཡོད་མ་རེད། དེ་ག་རེ་རེད། མ་རིག་པ་ལ་བརྟེན་ནས་བྱུང་གི་ཡོད་རེད། དེ་ཡིན་དུས་བདག་ཅག་སྟོན་པས་ཀྱི་ག་དུས་ཡིན་ན་ཡང་མ་རིག་པ་དེ་ལ་ཁོ་རང་གིས་བཟོ་ལྟ་སྤྲད་ཀྱི་ཡོད་རེད། མ་རིག་པ་དེ་ཁོ་རང་གིས་བཀག་ཐུབ་མི་ཐུབ་བལྟ་གི་ཡོད་རེད། དེ་རེད་མ་ཞུས་པའི་གི་ད་གསེར་བཀག་དགོས་ཀྱི་མ་རེད། དངུལ་བཀག་དགོས་མ་རེད། གསེར་དགོས་ཀྱི་འདུག་བ། རྡོ་རྗེ་ཕ་ལམ་དགོས་ཀྱི་འདུག་བ། རིན་པོ་ཆེ་གི་རིགས་དགོས་ཀྱི་འདུག་བ། འདི་ལྷ་སའི་ཇོ་བོ་ལ་ང་ཚོས་རྟག་པར་ཞལ་ཟས་ཕུལ་དགོས་ཀྱི་འདུག་བ། རིགས་ལྔ་གསོལ་དགོས་ཀྱི་འདུག་བ། རིན་པོ་ཆེ་གི་རིགས་དགོས་ཀྱི་འདུག་བ། ག་རེ་རེད། ཁོ་ཡག་པོ་ཡིན་པའི་རྟགས་རེད་མ་གཏོགས་ང་ཚོས་གསོལ་གྱི་མ་རེད་བ། མཉམ་མེད་དྭགས་པོ་རིན་པོ་ཆེས་འདིར་ཅིག་གསུངས་ཡོད་རེད། ཆགས་ན་ལྷ་ལ་ཆགས་ཀྱང་མི་གྲོལ་ཏེ། ཞེན་ན་ཆོས་ལ་ཞེན་ཡང་འཁོར་བའི་རྒྱུ་ཟེར་གྱི་ཡོད་རེད། ཕྱུག་པོ་གསེར་སྲང་སྟོང་ལ་ཆགས་པ་དང་། དབུལ་པོ་ཁབ་མིག་ཙམ་ལ་ཆགས་པ་གཉིས། མདོར་ན་འདི་གཉིས་ཀ་གི་ལམ་གྱི་བར་ཆད་བྱེད་ལ་ཁྱད་མེད་པས། དེས་ན་གང་ལའང་ཆགས་པ་མི་བྱ་གོ། གཙོ་བོ་ཆགས་པ་ལྡོག་དགོས་ཀྱི་རེད། གཙོ་བོ་དེ་ལ་འཛིན་པའི་གི་བདག་འཛིན་དེ་ལྡོག་དགོས་ཀྱི་རེད། ཞེན་པ་ལྡོག་དགོས་ཀྱི་རེད་ཟེར་གྱི་ཡོད་རེད་མ་གཏོགས་པའི་གི་འཚོ་བ་སྤང་ཤོག་སྤྲང་པོ་བྱེད་ཤོག་ཟེར་གྱི་ཡོད་མ་རེད། ཐེག་པ་ཆེན་པོ་གི་མདོ་འཕགས་པ་ཉི་ཁྲིའི་མདོ་ནང་ག་རེ་གསུངས་འདུག་ང་ཚོ་ལ་གསེར་དགོས། དངུལ་དགོས། བྱུ་རུ་དགོས། རིན་པོ་ཆེ་གི་རིགས་དགོས། མུ་ཏིག་དགོས་ཟེར་འདུག་བ། དེ་ཟེར་བའི་རྒྱུ་མཚན་ག་རེ་རེད། དེ་འདྲ་གསུངས་པའི་རྒྱུ་མཚན་ག་རེ་རེད། དེ་གའི་ཚང་མ་ག་རེ་རེད། གཞན་དོན་བྱེད་པའི་ཡན་ལག་རེད་བ། གཞན་དོན་བྱེད་པའི་ཡན་ལག་རེད། དེ་ཡིན་དུས་དཔལ་འབྱོར་སྒྲུབ། སོ་སོ་རང་གི་ཚོང་བཏབ། ཨ་ནི་རང་ལ་ཡང་འཚོ་བ་ལ་སྟབས་བདེ་བོ་ཡོད་པ། མི་ལ་ཡང་ཕན་ཐོགས་པ། སྤྱི་ཚོགས་ལ་ཡང་ཕན་ཐོགས་པ། དེ་འདྲ་ཡོང་དགོས་རེད་བ། དེ་ཡིན་དུས་དངོས་གནས་དྲང་གནས་བདག་ཅག་སྟོན་པས་ཁོ་རང་གསུངས་པའི་གི་ཆོས་ཡང་དག་པ་ཉམས་སུ་ལེན་ཤེས་མཁན་ཡིན་ན། ད་ཁོ་རང་གི་དཔལ་འབྱོར་འཕེལ་རྒྱས་ལ་ཡང་གནོད་པ་འགྲོ་གི་མ་རེད། དཔེ་ཆ་བཞག་ན་ཨ་མི་རི་ཀའི་གི་དེ་ཇ་བུ་སི་ཀུ་ཤུ་ཁ་པར་བཟོ་མཁན་ཅིག་འདུག་བ། ཁོ་རང་གིས་རྟག་པར་སྒམ་རྒྱག་གི་ཡོད་རེད་སྔོན་མ། ཁོ་ཆོས་པ་རེད། ནང་པ་སངས་རྒྱས་ཆོས་ལ་དད་པ་ཡོད་རེད། དེ་ག་ནང་བཞིན་གྱི་ཨ་མི་རི་ཀའི་དགེ་བཤེས་མའེ་ཁར། རྡོ་རྗེ་ཕ་ལམ་གྱི་ཚོང་རྒྱབ་མཁན་དེ་རེད། དཔེ་སྐད་གྲགས་ཆེན་པོ་རེད། ཁོ་རང་ག་རེ་ཟེར་ན་དགེ་བཤེས་རེད། བོད་བརྒྱུད་ནང་བསྟན་གྱི་དགེ་བཤེས་རེད། ཨ་མི་རི་ཀའི་གི་མི་རེད། དེ་ག་ནང་བཞིན་ང་ཚོ་རྒྱ་ནག་གི་དེ་ཚའོ་ཏེ་ཝང་། དེ་ག་ནང་བཞིན་འཇར་པན་གྱི་དེ་稻盛和夫། ཁོ་རང་ཚོ་ཚང་མ་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡོད་བྱས། དེ་གི་བསམ་བློ་དང་དེ་གི་སྙིང་སྟོབས་དང་དེ་གི་ཤེས་རབ་དེ་བེད་སྤྱོད་བཏང་བྱས་ཚོང་རྒྱག་གི་ཡོད་རེད། འཛམ་བུ་གླིང་གི་ཐོག་ལ་སྐད་གྲགས་བཞག་གི་ཡོད་རེད། ད་ཆོས་དེ་ཡང་དག་པ་ཅིག་ཤེས་ན་ནང་པ་སངས་རྒྱས་པའི་ཆོས་དེ་ཡི་དཔལ་འབྱོར་འཕེལ་རྒྱས་ལ་ཡང་གནོད་པ་མེད་པ་དེ་གི་མཚོན་གྱི་འདུག་བ། ཨ་ནི་གལ་སྲིད་མ་ཤེས་པ་ཡིན་ན་ད་གོ་བ་ལོག་པར་ལེན་བྱས། ཨ་ནི་དུས་ཕྱིན་ནས་སྤྱི་ཚོགས་ལ་མར་རྒྱག་མ་ཤེས་པ་ཡིན་ན་ད་དེ་གི་འགལ་བ་བཟོ་གི་རེད། དེ་ཡིན་དུས་ཁོང་རྣམ་པ་ཚོས་ཀྱིས་གསུངས་བསྡད་པ་དེ་ཚོར་རྒྱུ་མཚན་རྩ་བ་ཉིད་ནས་མེད་པ་ཡང་མ་རེད། དེ་དང་པོ་དེ་བྱས། ད་གཉིས་པ་ག་རེ་རེད་ཟེར་ན་ཡང་ཁོང་ཚོས་ཀྱིས་ད་ལྟོས་དང་ལྷ་སའི་གླིང་ལ་ཡ་དེ་འདྲའི་གི་མི་མང་པོ་ཅིག་ས་ཆེན་པོ་འདམ་གྱིས་འཇའ་སྤྲིན་དཀར་པོ་ཐོད་ལ་བཅིངས་ལ་ད་ལྷ་ས་གླིང་ལ་ཡོང་བྱས་བརྐྱངས་ཕྱག་འཚལ། ཨ་ནི་ལྷ་སའི་ཇོ་བོ་ལ་ཡ་ཐུག་པ་དུས་ད་དེ་ཆོ་ག་རེ་ཡོད་རེད། དེ་དཔལ་འབྱོར་འཕེལ་རྒྱས་ལ་ཡ་ཕན་ག་རེ་ཐོགས་ཀྱི་རེད། ཡོད་ཚད་ཐམས་ཅད་དཔལ་འབྱོར་གྱི་ཐོག་ནས་བཞག་ན་ཧ་ཅང་གི་ཐབས་སྐྱོ་བོ་རེད། དངོས་གནས་ཡིན་ད། དཔེ་འཛམ་གླིང་གི་མི་རིགས་ལ་བསམ་བློ་བཏང་པ་ཡིན་ན་ཡ་ཧུ་དཱ་པའི་མི་རེད། ཁོང་ཚོ་ལོ་ངོ་2000་ཕྲག་གཅིག་གི་སྔོན་ནས་པ་པི་ལོན་ནི་བུ་ཇ་ནི་ས་ཟེར་ཡ་དེ་ཁོ་རང་ཚོ་བཟུང་བ་རེད། བཙོན་དུ་བཟུང་བ་རེད། ཁོ་རང་ཚོ་ལྷ་ཁང་བཤིག་བཞག་པ་རེད། ལྷ་ཁང་དང་པོ་དེ། ཨ་ནི་རྗེས་མ་ཏ་ཟིག་གི་ཇུ་ལུགས་ཧྲི་ཁོ་རང་ཚོ་ད་རང་དབང་སྤྲད་བཞག་པ་རེད། བཅིངས་འགྲོལ་བཏང་བྱས་ཨ་ནི་ཁོ་རང་ཚོ་ཕ་ཡུལ་ཕར་ལོག་ལྷ་ཁང་གཉིས་པ་བརྒྱབ་པ་རེད། ལྷ་ཁང་གཉིས་པ་བརྒྱབ་ཡིན་ན་ཡང་རྗེས་མ་ལ་ཡང་རོམ་རྒྱལ་ཁབ་ལོ་མ་ཟེར་ཡ་དེ་ཡང་ཁོ་རང་ཚོ་ལྷ་ཁང་གཉིས་པ་བཤིག་བཞག་པ་རེད། ཨ་ནི་ཁོ་རང་ཚོ་འཛམ་གླིང་ག་ས་ག་ཡུལ་འཁྱམས། ཡིན་ན་ཡང་ད་ལྟ་ཡ་ཧུ་དཱ་པའི་མི་ཅིག་ཡིན་པ་དེ་བཟུང་སྟེ་ཁོ་རང་ཚོ་ཕ་ཡུལ་ཡེ་རུ་ས་ལེམ་ལ་ཡིན་གཅིག་མིན་གཅིག་འགྲོ་དགོས་རེད། ཡེ་རུ་ས་ལེམ་ལ་ཕྱིན་བྱས་ཁོ་རང་ཚོ་ལྷ་ཁང་གཉིས་པ་བཤིག་པའི་གྱང་ཅིག་ཡོད་རེད། གྱང་། གྱང་རོ་ཅིག་མ་གཏོགས་ཡོད་མ་རེད། ད་དེ་ལ་ཡང་མགོ་དུས་དེ་ལ་ཡང་གསོལ་བ་བཏབ། དེ་ལ་བརྟེན་ནས་མི་རིགས་ཀྱི་ལོ་རྒྱུས་ལ་ཡང་རྗེས་དྲན་བྱས། དེ་འདྲ་བྱེད་ཀྱི་ཡོད་རེད། དེ་ག་རེ་ཟེར་ན་ཁོ་རང་ཚོ་ལ་རང་ཚོད་ཡོད་པའི་རྟགས་རེད་བ། ཁོ་རང་ཚོ་ཡ་ཧུ་དཱ་པ་ཟེར་ཡ་ནི་འཛམ་གླིང་གི་ཁྱེད་རང་དཔེ་ང་ཚོ་གནམ་ཐང་འདྲ་བོ་ཅིག་གི་ནང་ནས་དུ་སི་ལྟ་དུས་ཙམ་པ་ལ་ཡ་ཧུ་དཱ་པའི་མི་ཟེར་དེ་ཧ་གོ་བ་རེད། ཁོ་རང་ཚོ་གི་ཆས་ཡུལ་སྲོལ་གོམས་གཤིས་དེ་གའི་བརྗེད་ཡོད་མ་རེད། དེ་དཔེ་གལ་ཆེན་པོ་རེད་འདུག་སོ་སོའི་རྩ་བ་འདྲ་བོ་དེ་བརླག་ཉན་གྱི་ཡོད་མ་རེད། ཡང་གཉིས་པ་འདྲ་བོ་ཆ་བཞག་པ་ཡིན་ན་ཁ་ཆེ་མི་རིགས། ཁོང་ཚོ་འཛམ་གླིང་གི་ས་གནས་ག་བ་ཡོད་པ་ཡིན་ན་ཡང་ཁོང་ཚོའི་ཧྲ་ཐ་ཨ་ལ་པོ་ལ་ཡོད་པའི་མ་ཡི་ཇ་དེ་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་རེད། ཁོ་རང་ཚོའི་གི་མི་ཚེ་འདི་ལ་ཡང་ཆེས་རླབས་ཆེ་བའི་ལས་ཀ་ཅིག་བརྩི་གི་ཡོད་རེད། དེ་ཡང་ཁོ་རང་ཚོ་རང་ཚོད་ཡོད་པའི་རྟགས་རེད། དེ་ཡིན་དུས་ད་ང་ཚོ་དེ་ལྷ་སའི་ཇོ་བོ་མདུན་ལ་ཡང་བརྐྱངས་ཕྱག་འཚལ་མཁན་རེད། འོ་ལྷ་སའི་ཇོ་བོ་ལ་ཡང་ཐོས་པ་སྟོན་མཁན་རེད། གནས་མཇལ་བྱེད་མཁན་རེད། དེ་གའི་ཚང་མ་དེ་དཔེ་མི་སྲིད་པའི་ཡག་པོ་རེད། ད་གཙོ་བོ་བདག་ཅག་སྟོན་པས་གསུངས་པའི་གི་ནང་ཆོས་ཀྱི་སྙིང་པོ་འདྲ་བོ་རྡོག་རྡོག་འདྲ་བོ་དེ་གོ་བ་ཡོད་པ་བྱས། ཨ་ནི་གནས་མཇལ་བྱས། ཡུལ་སྐོར་བྱས། བརྐྱངས་ཕྱག་འཚལ། འོ་དེ་གས་བྱས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཡག་ཐུག་ཡག་རྩེ་ཤ་ཐུག་མར་རྩེ་རེད་བ། འོ་ད་དེ་ཙམ་གྱིས་བྱས་ནས་ཡང་ང་ཚོ་རྗེས་མ་མུ་མཐུད་ནས་ཁ་བརྡ་བྱེད་ཆོག་པ་བྱས། བཀྲ་ཤིས་བདེ་ལེགས།